གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་17པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་གཅེར་བུར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། འདོན་ཐེངས་17པ་དེའི་ཐོག་ལ་ཡང་མཚར་གཏམ་མི་འདྲ་བ་ཁག་གཉིས་ཡོད། དང་པོ་དེ་ཆུ་ལ་མེ་ཤོར་བ་ཟེར་དེ་བྱས། ཨ་ནི་གཉིས་པ་དེ་འབྱུང་བ་བཞི་པ་ཟེར་དེ་བཤད་ཀྱི་ཡིན། ད་མཚར་གཏམ་ཁག་གཉིས་དེ་ཆོབ་ཚ་བོ་ཞེ་དྲག་ཡོད། ཨ་ནི་རྣམ་པ་ཚོས་ལྷོད་ལྷོད་བྱས་ནས་གསན་གནང་ཨ། ཨོ་གསན་མཁན་རྣམ་པ་ཚོ། ད་ཡང་མཚར་གཏམ་བཤད་ཡས་ཀྱི་དུས་ཚོད་སླེབས་སོང་། ཨ་ནི་མཚར་གཏམ་མི་འདྲ་བ་ཁག་གཉིས་རིམ་པས་བཤད་ཀྱི་ཡིན་ད། ཨ་ནི་དང་པོ་དེ་ལ་ཡ་ཆུ་ལ་མེ་ཤོར་བ་ཟེར་དེ་བཤད་ཀྱི་ཡིན་ད། བྱས་ཙང་ཐེངས་གཅིག་ཨ་ནི་ལུང་པ་སྐྱིད་པོ་ཅིག་ནང་ལ་ཡ་བུ་དཔའ་ཅན་དང་བུ་ཉེས་རྒྱལ་ཟེར་ལབ་ན། ཨ་ནི་ཡུལ་མི་དེ་ཚོས་མ་ཤེས་མཁན་ཡོད་མ་རེད། ད་ཚང་མས་ཤེས་ཀྱི་ཡོད་རེད། ཁོ་གཉིས། ཁོ་གཉིས་ག་འདྲ་རེད་ཟེར་ན། ཨ་ནི་གཉིས་ཆ་ལོ་ཨ་ནི་རིག་པ་སྐྱོ་བོ་ཞེ་པོ་ཅིག་ཡིན་ནའི་ཨུ་ཚུགས་ཚ་བོ་ཞེ་པོ་ཡོད་པའི་སྤུ་གུ་གཉིས་རེད་ད། ཡིན་ནའི་ཁོ་གཉིས་ག་དུས་ཡིན་ན་མཉམ་དུ་འགྲོ་གི་ཡོད་རེད་ད། ཨ་ནི་ཉིན་གཅིག་ཁོ་གཉིས་མཉམ་དུ་ཡ་གླིང་ག་ཕྱིན་པ་རེད་ད། གླིང་གའི་ནང་ལ་ཕྱིན་བྱས། ཨ་ནི་དེའི་ནང་ལ་རྫིང་ཆུ་དེ་འདྲ་མང་པོ་ཡོད་རེད། ཆུ་དེ་འདྲ་དེ་འདྲ་ལ་ཨ་ནི་ཉ་ལ་ལྟ་ག་ཕྱིན་པ་རེད་ད། ཨ་ནི་ཁོ་གཉིས་གླིང་གའི་ནང་ལ་སླེབས་བྱས། ཨ་ནི་ཕ་གིའི་རྫིང་ཆུ་ཡོད་སར་ཕྱིན། ཨ་ནི་དེའི་ནང་ལ་ཉ་སྙིང་རྗེ་པོ་འདྲ་མི་འདྲ་ཡོད་རེད་ད། དེ་ཚོ་ལ་བྱས་ཙང་རྫིང་ཆུ་དེའི་ནང་ལ་ཡ་ཉ་སྙིང་རྗེ་པོ་འདྲ་མི་འདྲ་ཡོད་དུས། ཨ་ནི་དཔའ་ཅན་གྱིས་དེ་ཚོ་མཐོང་བ་དང་ལམ་སང་སྐད་ཆེན་པོས། ད་དཔེ་བསགས་སོང་། ད་དཔེ་བསགས་སོང་། རྫིང་ཆུ་དེ་ལ་ཡ་མེ་ཤོར་བ་ཡིན་ན་ཉ་དེ་ཚོ་ག་པར་བུད་འགྲོ་བ་རེད་ཟེར་ཁོས་སྐད་རྒྱབ་པ་རེད་ད། སྐབས་དེར་བུ་ཉེས་རྒྱལ་གྱིས་གྲོགས་པོ་དེ་ལ་ཁ་ལབ་རེད། ཁྱོད་ལྐུགས་པ་རང་རེད། ཁྱོད་ལྐུགས་པ་རང་རེད། རྫིང་ཆུ་ལ་མེ་ཤོར་ན་ཡང་གལ་ཆེ་གི་མ་རེད། ཉ་དེ་ཚོ་ཚང་མ་ཤིང་སྡོང་རྩེ་ལ་བྲོས་འགྲོ་གི་མ་རེད་པས་ཟེར་ལབ་པ་རེད་ད། དེ་འདྲ་ལབ་ཙང་དཔའ་ཅན་གྱིས་ད་དུང་གདོང་ནག་པོ་རེ་བསྟན་བྱས། སྐྱག་ཁུག་སྐྱག་ཁུག་ཁྱེད་རང་རེད། ཉ་ཤིང་སྡོང་སྒང་ལ་ཡར་འཛེགས་ན་ཉ་མར་ཟག་གི་མ་རེད་པས་ཟེར་ཡང་ཁོས་དེ་འདྲ་བཤད་པ་རེད་ད། ད་དུང་ཁོས། ཉ་ཤིང་སྡོང་སྒང་ལ་འཛེགས་ཐུབ་པ་དེ་འདྲ་ག་འདྲ་རེད། གཡག་ནི་མ་རེད་ཟེར་ལབ་པ་རེད་ད་ཁོས། དེ་འདྲ་ལབ་པའི་མི་སྐད་ཆ་དེ་མི་གཡས་གཡོན་གྱི་མི་ཚོས་གོ་དུས་ཚང་མ་གད་མོ་ཤོར་ནས་ཧ་ཧ་གད་མོ་ཤོར་ད། ད་བུ་དེ་གཉིས་ག་རེ་བཤད་ཀྱི་ཡོད་རེད། ཐུགས་ཚོད་སྤང་ཚང་མ་རྦད་དེ་ཁྱོད་རང་གད་མོ་མ་ཤོར་རང་ཤོར་ཟེར་བ་རེད་ད་ཁོ་ཚོས་ཧ་ཧ་ཧ། དེ་ནས་ཡང་མཚར་གཏམ་གཉིས་པ་དེ་གང་ཡིན་ཞུས་ན། འབྱུང་བ་བཞི་པ་ཟེར་ཏེ་བཤད་ཀྱི་ཡིན་ད། བྱས་ཙང་ཐེངས་གཅིག་འཛིན་གྲྭ་ཚོགས་སྐབས་ནི་རྒན་ལགས་ཀྱིས་སློབ་ཕྲུག་ཚོ་ལ་བཀའ་འདྲི་གནང་རེད་ད། ཨོ་སྤུ་གུ་ཚོ། ད་རང་བྱུང་ཁམས་ཀྱི་འབྱུང་བ་བཞི་པོ་དེ་གང་དང་གང་རེད། སུས་ཤེས་ཐུབ་ཀྱི་རེད། ཡར་ལངས་དང་ཟེར་ལབ་རེད་ད། བྱས་ཙང་སྐབས་དེར་ནམ་ཞག་རྒྱུན་དུ་ཨ་ནི་སྤུ་གུ་འཚུབ་སྟེར་ཚ་ཤོས་བཀྲ་ཤིས་ཟེར་གྱི་ཡོད་རེད་ད། ཁོ་ཡང་ཧོབ་ཏེ་ལངས་ཏེ། རྒན་ལགས་འབྱུང་བ་བཞི་པོ་དེ་ངས་ཤེས་ཀྱི་ཡིན། ཟེར་ལབ་རེད་ད། ཨོ་ད་བྱས་ན་ཡག་པོ་རེད། བཀྲ་ཤིས་ཁོ་ད་རེས་དངོས་གནས་སློབ་སྦྱོང་ཡག་པོ་བྱས་ཡོད་པ་འདྲ། རང་སྦྱོང་ཡག་པོ་བྱས་ཡོད་པ་འདྲ། ཨོ་བཤད་དང་བཤད་དང་བཀྲ་ཤིས་བཤད་དང་ཟེར་ལབ་གསུངས་པ་རེད་ད་རྒན་ལགས་ཀྱིས། སྐབས་དེར་བཀྲ་ཤིས་ཀྱིས་ག་རེ་ལབ་ཟེར་ན། འབྱུང་བ་དང་པོ་དེ་རྒན་ལགས་ཨ་ནི་མེ་རེད་མེ། ཨ་ནི་འབྱུང་བ་གཉིས་པ་དེ་མཁའ་རླུང་གི་རླུང་རེད་ཟེར་ལབ་ད། ཨ་ནི་འབྱུང་བ་གསུམ་པ་དེ་ས་རེད་ཟེར་ལབ་ད། ད་ཁོ་འབྱུང་བ་གསུམ་འགྲིག་ཚར་ད། ད་འབྱུང་བ་བཞི་པ་དེ་ལོན། འབྱུང་བ་བཞི་པ་དེ་འབྱུང་བ་བཞི་པ་དེ་ཅི་ནི་དྲན་གསོས་ཡོད་མ་རེད་ད་ཁོས་འབྱུང་བ་བཞི་པ་དེ། ཨ་ནི་རྒན་ལགས་ཀྱིས། ཨོ་བཀྲ་ཤིས་ཁྱེད་རང་ཚ་ག་ཚིག་མ་བྱེད། བསམ་བློ་ཡག་པོ་གཏོང་དང་། ནམ་རྒྱུན་ཁྱེད་རང་ལག་པ་ག་རེ་བཀྲུ་གི་ཡོད། ལག་པ་བཀྲུ་དུས་བེད་སྤྱོད་ག་རེ་བྱེད་ཀྱི་ཡོད། ཟེར་རྒན་ལགས་ཀྱིས་ཨ་ནི་ཁོ་རང་ལ་གོ་རྒྱུ་ཅིག་བཏང་བྱས་ཨ་ནི་ཨ་འདྲ་གསུངས་པ་རེད་ད། དེ་འདྲ་གསུངས་ད་བཀྲ་ཤིས་ཀྱིས། ལའོ་ད་རྒན་ལགས་ཤེས་སོང་ཤེས་སོང་ལབ་ད། འོ་ན་ག་རེ་རེད་འབྱུང་བ་བཞི་པ་དེ་ནི། འབྱུང་བ་བཞི་པ་དེ་ཡི་ཙི་རེད། ང་ནམ་རྒྱུན་ཡི་ཙི་ལག་པ་བཀྲུ་གི་ཡོད། ཡི་ཙི་རེད་གསུངས་པ་ད་མི་ཚང་མ་དགྱེས་པ་ཞིག་ན། བཀྲ་ཤིས་ཆོབ་ཚ་ལ་ཧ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 ་ཆུ་རེད་ཟེར་ལ་ཡི་ཙི་རེད་ལབ་སོང་ཁོས་ཧ་ཟེར་མི་སློབ་ཕྲུག་ཚང་མ་གད་མོ་ཤོར་ད། མཚར་གཏམ་འདི་ནས་རྫོགས་སོང་། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡག་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་ཟེར་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།